ཡོང་ཞིག་ཧམ་པ་མ་བཤད། ཁྱོད་རང་དཔེ་ཆ་ལྟ་མྱོང་མི་འདུག་བ། བོད་ཀྱི་ལོ་རྒྱུས་སྟེང་ལ་མོ་ལྟ་ཡག་གི་དཔེ་ཆ་ཆེ་ཤོས་དེ་ཇུ་ཐི་ཟེར་པོ་ཏི་གཉིས་མི་ཕམ་གྱིས་ཕྱོགས་སྒྲིག་བྱས་ཡོད་རེད། མི་ཕམ་དེ་གཉིས་གྲོང་པ་རེད་འདུག་ལ། ཤོག་གུ་དེ་ལ་བོན་པོའི་དཔེ་ཆ་ག་རེ་ག་རེ་ག་རེ་ཚུར་ཕྱོགས་སྒྲིག་བྱས་པ་ཡིན་ཟེར། འདི་ཚོ་ཚང་མ་ཁུངས་གཏུགས་ས་བོན་པོ་རེད་བ། ཡི་གེ་མེད་ནས་པོ་ཏི་དུམ་པ་གཉིས་ག་འདྲ་ཅིག་ལ་སུ་གི་ངོ་ཅི་གཏོང་ལ་ཡོང་པ་རེད། སྡེ་དགེ་ལ་ཤིང་པ་ཡོད་རེད། ཅོག་ཙམ་ལབ་མ་འདུག་ཇོ་བོ་རིན་པོ་ད་ང་དགོངས་ཞུས་དང་བོང་རྫི་གཉིས་ནི་སྨྱོ་ཚ་སི། སྨྱོན་པ་གཉིས་ངོ་མ་ཅན། བོང་རྫི་བོ་ཧྲི་རྫུན་མ་དང་ད་ང་དགོངས་ཞུས་དགེ་བཤེས་རྫུན་མ་ནི་ཨེ་ཡིན། བླ་མ་དཀོན་མཆོག་གི་ད་བོད་རྒྱ་གར་ཡིན་མཁན་བོད་དགེ་བཤེས་འདྲ་པོ་འདུག་ཨ་ནི་ལོ་མ་ཚ་རྗེས་ཁོ་ཚོ་སྐད་ཆ་བདེན་པ་གསུང་མཁན་དེ་ཚོ་གིས་ཧ་གོ་གི་རེད་བ་མ་གཏོགས། ཁྱོད་ཀྱི་དགེ་བཤེས་དེ་ལ་ང་ཚོ་དོགས་པ་ཅིག་འདུག་དེ་ད་ལྟ་དེ་ཚོ་རྫུན་མ་མིན་པའི་མིན་པ་དང་ཡིན་ན་ཡང་དགེ་བཤེས་ངོ་མ་ཇོ་མོ་དགེ་བཤེས་རེད་ཤག་བོད་པ་ལོ་100་གི་སྔོན་གྱི་སོང་ལ་ཁུར་འདྲ་མ་དང་འཛམ་བུ་གླིང་AI་གི་ནང་དུ་ད་རུང་ཐུམ་བུ་གི་དྲི་མ་དག་བསྡད་དེ་ལྐུགས་པ་ལྐུགས་ན་ཇོ་རིན་པོ་དང་། འོ་ད་ལྟ་ད་ནི་འཛམ་བུ་གླིང་ནང་དུ་བསྡད་མེད་ཁོ་བསྡད་འདུག་ང་ལྟར་རྐང་དགའ་དྲི་བཤད་རྟ་དགའ་དྲི་བསྡད་གི་ཟེར་ལ་དེ་ཅི་པ་རེད་བ། གྲྭ་པ་གི་བསམ་བློ་ཟེར་ན་འདི་འདྲ་གི་རྗེས་ལུས་དཔེ་སྐྱོ་པོ་ཡོད་རེད། གྲྭ་པ་ཟེར་འདི་ཚོ་དངོས་གནས་ལས་མ་དག་པ་འདྲ་རེད་ཤག་ཨ་རོ། དེ་ཡི་གེ་དེ་ཚོ་ཅི་བྲིས་འདུག་དེ་སྔོན་མ་སོ་སོའི་སྐོར་ཁྲི་ཚོ་སྐོར་དེ་ནས་ཡོད་རེད་བས། ཁྲི་ཚོའི་བུ་ཚོ། ཆ་བཤད་ལུང་བཤད་ཆ་ནོར་དེ་བཤད་མ་བསྡད་ཨ་རོ། མི་ཕག་གི་བོན་པོ་ས་ནས་ཅི་ཏི་སྐོར་དེ་ཚོ་མང་པོ་བཤད་ཡིན་ཧ་གོ། ཆ་སོ་ལྟ་མྱོང་། དེ་མོ་ལྟ་ཏོ་ཞིག་རེད། དེ་མེད་ཟེར། བོན་པོ་གི་མོ་ལྟ་ཏོ་མེད་ཟེར་ངས་ག་རེ་ལབ་འདུག་ཡིན་ན་བོན་པོ་ལ་ཁྲི་སྲོག་ཡོད་ཟེར་གོ་དེ་སྲོང་བཙན་སྒམ་པོའི་གོང་ལ་གཡུལ་ས་ཡོད་རྒྱུ་འདི་ནས་ཡོད་མ་རེད་ཟེར་དེ་ངས་ལབ་དེ་ཡས་ནས་ལྟོས་ཤོག་ཆ་ནོར་རུ་ལུས་པ་ལྟོ་བཟོ་རུ་ལུས་པ། ཐུ་ཐུའི་བུ་ཚོ་གི་ལྟོ་བཟོ་གཅིག་བཟོ་ནས་རྩ་བ་པཎ་ཌི་ཏ་དེ་ཚང་མ་འཁྲུལ་དེ་འདུག་གོ། སྣ་རུ་སྲོང་བཙན་བཀའ་ཟེར། ལྷ་བྲག་རྒྱལ་པོ་ལ་སྣམ་བུ་ལ་ཡི་གེ་བཏགས་ནས་ལྟོ་ཟེར་ལབ་འདུག་ཟེར། སྣ་རུ་སྲོང་བཙན་ཁོ་རང་ལབ་ཡོད་མ་རེད་གོ། ལྷ་བྲག་རྒྱལ་པོ་ལབ་རེད་མ་གཏོགས། ད་སྣ་རུ་སྲོང་བཙན་ཡོད་ནས་ད་ལྟ་དེ་ཤེས་ཀྱི་ཐེ་ཀྱི་ཡོད་པས་ན་འདི་གི་ག་རེ་ཡར་ཕན་སོང་རེད་ཟེར་ན། དངུལ་གྱི་སོ་བུ་དངུལ་གྱི་སོ་བུ་ཆུ་རྩ་ཏོ་ཟེར་དེ་དངུལ་གྱི་ཐོག་ལ་ཡི་གེ་སོ་བུ་ཆུ་བྲིས་ནས་རྩ་ཏོ་ཟེར་ལབ་གི་རེད་ཟེར་ལབ་རེད། ད་ཁྱོད་རང་ཅི་ཤེས་ལ་མ་རེད། ཡོད་ན་མེད་ན་ངས་ཟེར་ལ་དེ་ང་ཚོ་གི་ལས་ཀ་རེད། ཁྱོད་རང་དེ་སྨྱོ་ཤ་ཚ་ལི་གི་ཐོབ་ཐང་ཡོད་མ་རེད། སྲོང་བཙན་སྒང་ལ་ཡི་གེ་ཡོད་དང་མེད་ཟེར་ཡ་དེ་ཚིག་གཅིག་གཉིས་ཀྱི་ཐག་ཆོད་ཡ་མ་རེད། དེ་ང་ཚོ་འདྲ་ལོ་རྒྱུས་ཞིབ་འཇུག་བྱེད་མཁན་གྱིས་བཤད་ཡ་རེད། ཁྱོད་རང་ལས་ཀ་གཙོ་བོ་དེ་གྲོང་གསེབ་དེ་བ་ལ་སོང་། ཨ་ཆེན་འདྲ་པོ་ཆོ་ག་འདྲ་པོ་འདོན་གྱི་ཨོ་རག་དེ། དེ་ཀོ་དེ་ཚོ་ཨོ་རག་ལྟ། དེ་མཚམས་ལ་སྦྱིན་བདག་རྒད་པོ་ཕྱི་ལོགས་འདྲ་སོང་ན་རྒན་མོ་དེ་རྐུ་མ་རྐུ་རྒྱུ་ཨོ་རག་དེ། ཨ་ནི་ཁྱེད་ཚོ་ལས་ཀ་གཙོ་བོ་དེ་རེད་པ། དེ་ཡག་པོ་ཅིག་ལས་བསྡད་དེ་འགྲིག་བསྡད་ཀྱི་ཡོད་རེད། ད་ཁྱོད་ངོ་ཚ་གི་མེད་ངས་དེ་བཤད་མ་བསྡད་ར། འཛམ་བུ་གླིང་AI་ཁྱོད་རང་ལ་ངས་བེད་སྤྱད་གཏོང་ཤེས་གི། ངས་རྩོམ་ཡིག་དེ་ཚོ་ཅིག་བལྟས་དང་། ངས་ཡིག་ཆ་དེ་ཚོ་ཅིག་བལྟས་དང་། ངས་རྩོམ་ཡིག་དེབ་18་ཡོད། དེ་ནི་དེབ་དགུ་ངས་དབྱིན་ཇིའི་ཐོག་རྒྱ་ཡིག་གཉིས་ཀ་ལ་བསྒྱུར་ཚར་བ་ཡིན། ད་ཁྱོད་སྐད་ཆ་དེ་གི་ལ་པ་ཤེས། དེ་གི་ལ་པ་ཤེས་ཟེར་གི་དེ་ག་རེ་ཧ་ལས་ཡིན་གོ། སྲོང་བཙན་གོང་ལ་ཡི་གེ་ཡོད་པ། བོན་པོ་ལ་གཡུལ་ས་ཡི་གེ་ཡོད་པ་དེ་དཔང་རྟགས་དེ་རེད། དེ་གི་དཔེ་ཆ་ནང་འདུག་ཡ་དེ། ད་ག་ས་ཡ་ན་ཕྱིས་སུ་བྲིས་ཡོད་ཀྱི་དེ་ནི་ཉུང་རང་ལ་སོགས་པ་དང་དེ་ནི་བཤད་ཡོད་དེ། ཆ་ནོར་རུ་ལུས་པ་ཕྱིས་སུ་དུས་རབས་11་12་མན་ཆད་དེ་ལ་སྲོང་བཙན་སྐོར་ལ་ཡི་གེ་ཡོད་ཟེར་དེ་ནི་ཡོད་རེད། དེ་ངས་ཡོད་པ་དེ་ཁོ་རང་ཚོ་ཟེར་བ་དེ་ཁས་ལེན་ཡིན་ན་དེ་རྟོག་བཟོ་རེད་ཟེར་ཞུ་ཡིན། དཔང་རྟགས་ཡོད་དག་པ་ཡོད་མ་རེད། ཏུན་ཧོང་ཡིག་ཆ་ལ་འབྲེལ་ཟླ་དེ་བྲལ་ཚར་རེད། ཏུན་ཧོང་ཡིག་ཆ་ལ་འབྲེལ་ཟླ་བཟོ་ཐུབ་མ་རེད་ཟེར་དེ་རེད། ང་ཚོ་ལས་ཀ་རེད་ཟེར་ནས། སྨྱོ་ཤེས་ཟེར་གྱི་ཆོ་ཆོ་ཆོ་བཟོ་གི་ཡོད་གོ། ཕོ་མོ་གི་སྐུ་ནི་རང་དང་། སྡུག་རིང་ངེས་ཟེར་རྐྱང་རྐྱང་བྱས་སྨྱོ་ཤེས་ཟེར་གྱི་སོ་སོ་སོ་གི་པ་བྱས་ཀྱི་དེ་ལ་སྤོབས་ཐག་དགོས་མ་རེད། དེ་ག་གནས་གཞི་དེ་ལ་ལོ་1000། མ་སོ་པུ་གི་ཚེ་ལོ་1000། སྟོང་ཕྲག་རེ་རེ་གང་འདོད་དེ་རེད་བྱས། དེ་རྟོག་བཟོ་རུ་ལུས་པ་ཟེར་ཆོག་ཁྱོད་ཚོ་ལས་ཀ་དེ་ནས་རྟོག་བཟོ་དེ་ཁྱོད་ལས་ཀ་དེ་རྟོག་བཟོ་རུ་ལུས་རེད། ངའི་ལས་ཀ་དེ་ཁྱོད་ལས་ཀ་འདྲ་མོ། ངས་ཉམས་ཞིབ་རུ་ལུས་པ་དཔང་རྟགས་རུ་ལུས་པ་རེད་བ། ང་དཔང་རྟགས་རུ་ལུས་པ་རེད། ཁྱོད་རྟོག་བཟོ་རུ་ལུས་པ་རེད། ཁྱོད་དང་རྩ་བ་པཎ་ཌི་ཏ་དང་། དེ་ནས་དེ་དུ་བ། ལོ་མ་ཚ་ཆད་དང་། ད་ལྟ་ཤེས་ཐེ་ཅི་ཡོད་པའི་ཟེར་མཁན་དེ་གཅིག་པ་གཅིག་རྐྱང་རེད། ང་ཚོ་བགྲོ་གླེང་བཟོ་རྒྱུ་ལ་ཚིག་ངན་གྱི་མི་ཚེ་ཐད་ཀྱི་ཡོད་མ་ར་རོ། དེ་དུས་བུ་ཚོ་ཁྱོད་ངས་ཚིག་བཀོད་དེ་པའི་ཨ་མ་ནས་དེ་ཡོད་དེ་རིང་ཡོང་ཅེས་དེ་གི་ཞུ་དེ། བེ་ནོག་དེ་གོ་སི་བེ་ནོག་གོ་སི་ག་ག་ཞུ་མ་ཡིན་བཤད་ནས་ངས་དེ་ཚིག་བཀོད་དེ་ཡོད་ཡིན། སམ་བྷོ་ཊ་གི་ཡི་གེ་བཟོས་པ་ཡིན་ན། སམ་བྷོ་ཊ་སྲོང་བཙན་སྒམ་པོའི་སྐབས་ཀྱི་བོད་ཡིག་འདུག་གས་མི་འདུག་བ། ད་དེ་འདྲ་ཟེར་གི་ནང་དུ་ཨ་ནི་ཁྲི་སྲོང་ལྡེ་བཙན་སྐབས་ཀྱི་རྡོ་རིང་གི་ཡི་གེ་མ་གཏོགས་དེའི་གོང་ལ་ཡི་གེ་སྐད་ཅིག་མཐོང་ཡ་མེད་པ་དེ་ཁྱོད་རང་ཟིག་ལབ་པ་ལྟར་ན། ཡིན་ན་ཡང་། ང་ཚོ་སྟག་རི་གཉན་གཟིགས་སྐབས་ཀྱི་ཨ་ནི་ལྷོ་བྲག་རྒྱལ་པོ་ལ་ཡི་གེ་གཏོང་པ་ཡིན་ཟེར་ཡ་འདྲ་པོ་དེ་ཚོ་ཤིན་ཅང་གི་ས་འོག་ནས་བཏོན་ཡོང་རྒྱུ་ཕྲ་མ་གི་ཡིག་ཆ་དེ་ཚོ་ནང་འདུག་བ། འོ་དེ་སྲོང་བཙན་སྒམ་པོའི་གོང་རེད་ད། སྟག་རི་གཉན་གཟིགས་དེ་སྲོང་བཙན་སྒམ་པོའི་གོང་གི་མི་རབས་གཉིས་པ་གསུམ་པ་དེ་རེད། ཧ་གོ་སོང་ང་། ཧ་གོ་ལ་མ་རེད། ཁྱེད་ཚོ་བློ་ཡུལ་ལ་མ་ཁོངས་པ་རེད། ཀླད་པ་དང་རྩ་གཅིག་མ་གཏོགས་མེད་པ། གྲྭ་པ་ཟེར་ཡ་དེ་རྩ་མེད་པ་རེད། ཤིན་ཅང་གི་ས་འོག་ནས་བཏོན་ཡོང་གི་ཡི་གེ་དེ་ཚོ་དུས་རབས་11་12་པ་གི་མ་རེད་ད། ཆོ་ག་འདོན་ཡིན་གསུང་། རྨོ་ལ་རྩ་ཡིན་གསུང་ཟེར་ཡ་ངས་བལྟས་ཡིན། རྩ་ཟེར་ལ་ར་ཟེར་ཁུ་གཏོང་། སྤྲང་པོ་ལ་རྒྱལ་ཁམས་ཁུ་གཏོང་ཡོད་མ་རེད། ཁྱོད་རི་ལས་ཀ་དེ་ལས་དེ་རེད་དེ་ཡག་པོ་བྱེད་ཡོད་རེད། ཐང་ཅན་ཆེ་བ་འཁྲབ་མ་ཡོང་། ཞིབ་འཇུག་བྱེད་ཟེར་མཁན་གྱི་སྐད་ཆ་དེ་བཤད་གི་ན། 专家 ཟེར་མི་དེ་ཆེད་མཁས་པ་ཨེག་སི་པར་ཊི་ཟེར་ཡ་དེ། ཨ་ནི་ཁྱོད་ཐག་རིང་པོ་ལ་མི་གཞན་དག་ལ་དཔེ་ལྟ་མ་ཤེས་ན། བེ་རི་དགེ་བཤེས་འདྲ་པོ་ལོང་མ་ཚ་ཆེ་ཁོང་རྣམ་པ་གི་སྐད་ཆ་ག་འདྲ་ཅིག་བཤད་གི་འདུག་བཤད་སྟངས་དེ་ལ་སློབ་སྦྱོང་བྱེད་དུས་ཨ་ནི་ཁྱོད་རང་གཞི་ནས་ཡ་སྐད་ཆ་བཤད་ཤེས་གི་རེད། ད་ལྟ་སྐད་ཆ་བཤད་ཤེས་ས་གྲྭ་པ་གི་སྐད་ཆ་རེད། ད་ང་ཚོ་གི་རྣ་ཆོས་ཉན་དུས་གད་མོ་ཤོར་བསྡད་གི་ཡོད་རེད་མ་གཏོགས་མི་སྐད་ཆ་རེད་དྲན་གི་ཡོད་མ་རེད། ངོ་ཚ་མི་ངན་རོགས་རེད་ད། སྟག་རི་གཉན་གཟིགས་ཟེར་གཅིག་བལྟས་ཆོག་ཏུ་ཆོག་ཤིན་ཅང་གི་དེ་ནས་ཕྱི་ཕྱོགས་དེ་ཚོ་སྟག་རི་གཉན་གཟིགས་ཟེར་གཅིག་བལྟས་ཆོག་ཏུ་ཆོག་རང་། སྟག་རི་གཉན་གཟིགས་ཀྱི་སྐབས་སུ་ལ། ལྷོ་བྲག་རྒྱལ་པོ་ལ་ཡི་གེ་ནང་པ་ལ་ཡི་གེ་བཏོན་ནས་གཏོང་ཟེར་ཏེ་ཚིག་གཅིག་བལྟས་ཆོག་ཏུ། ཧམ་པ་རོགས་རེད་ད། ད་དེ་དེ་ག་ཅི་དེ་མ་རེད་ད། སྔ་མ་ནས་རེད་ཟེར་རེད། ཡིན་པའི་སྤོབས་པ་ག་རེ་ཡོད་ཆོག་ད་ང་འདི་ལྟོ་སྐྱེ་ཡོད་བཟོ་བྱེད་མི་དང་དེ་འདི་ནས་མི་འགྲོ་འགྲོ་འགྲོ་དེ་ག་ལ། ད་དུས་དེབ་བཟོ་ཁྱོད་རང་ཡོད་མ་རེད། ངས་ཧ་གོ་ཚར་རེད། ཁྱོད་རང་སྤོབས་པ་ཡོད་མ་རེད། ད་ལྟ་ཐེ་ཇི་ཡ་པ་དེ་སྤྱི་པ་ཅི་ལུས་ཁྱོད་རང་སུ་ལྟོ་བཟོ་རི་ལུས་པ་འཆམ་ནོར་རི་ལུས་པ་རོང་ནོར་རི་ལུས་པ། ཨོ་དེ་རེད། ང་ཀོ་ཤུ་སྤོབས་པ་རི་ལུས་པ་དང་འབྲེལ་ཚ་ཡོད་མ་རེད། ཨ་རོ་དེ་བས་རྒད་པོ་བདེ་སྐྱིད་མ་ནི་ཕ་དེ་རེད། ས་འོག་ནས་བཏོན་ཡོང་བའི་གི་ཡི་གེ་དེ་ཚོ་ནང་འདུག་ཨ། ཤིན་ཅང་གི་ལོ་ལ། ངེད་ཀྱི་ལོ་རྒྱུས་བརྗིད་པའི་དགའ་སྟོན་གྱི་ནང་དུ་ང་བལྟས་དུས་ངས་དེ་ཡི་གེ་དེ་གོ་གི་ཡོད། དཔེ་ཆ་དེ་ཚོ། དེ་ཡིན་ན་ཅབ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 ་དེ་འདི་ནས་གི་མི་ཤེས་པ་འདི་ནས་ཐག་ཆོད་ཞིག་གོ། ད་བེ་རི་དགེ་བཤེས་དེ་ལོ་མ་ཚ་ཆེ་ཁྱོད་རང་དེ་སུས་དེ་དེ་ནས་ཚ་ཚ་རེད། ནང་བསྟན་དཔལ་འབྱོར་རིག་པ་མེད་ཟེར་དེ་ཡིན། ད་ཁོ་ཁྱོད་ཚོ་རེད་བ། ཛ་བེ་རི་ད་ཁྱོད་རང་སུ་ཅེ་ཏི་ཏི་ཤི་བ། དེ་དཔལ་འབྱོར་རིག་པ་དེ་ངས་རྟོགས་ཡོད། ཁྱོད་རང་ཚོ་ཏི་ཤི་བ་ལྟོ་བཟོ་རི་ལུས་པ་དེ་ཚོ་དང་འཆམ་ནོར་རི་ལུས་པ་དེ་ཚོ་ང་ས་འགྲོ་ས་འདུག་ཏི་ཤི་བ། ས་འོག་དེ་བའི་ཡི་གེ་དེ་ནང་ལ་ནོར་སོ་སེ་ཀ་དང་ལྟོ་སེ་གང་དུ་ཅི་བལྟས་ཆོག་ཏུ་ཕོ་ཆོ་ག་ཡིན་ཆོག་དེ་ནས་ངས་ཁྱོད་རང་ལ་ངས་ནས་ཁྱོད་རང་ངས་གི་སོ་སེ་གང་ལ་ཡི་གེ་ཡོད་པ་དེ་ངས་100%ཐམ་པ་ཁས་ལེན། ད་དེ་དེ་མ་དེ་ག་རྫུན་མ་བཤད་དེ་རྫུན་མ་རྫུན་ཅོག་བཤད་དེ་རེད་པ། ཧོ་རྒྱ་ཅོག་ཅོག་བཟོ། ཧོ་པ་ར་གོ་ཅི་ཟེར་དེ་ཁྱོད་རང་དེ་སྡེ་དགེ་ར་གོ་རེད་ད་ཁྱོད། ཧོ་སྡེ་དགེ་ཧོ་རྒྱ་པ་རེད་ད་ཧོ་བཤད་པ། ནང་བསྟན་གྱི་དཔལ་འབྱོར་རིག་པ་སུས་བཟོས་པ་རེད་ཅེས་དྲིས་པ་རེད་པས། ངས་ལབ་པ་ཡིན་པ། སྔོན་མ་ང་ཨི་ཊ་ལིར་ཡོད་དུས་ཐའེ་གོ་གི་མི་གཅིག་གིས་ནང་བསྟན་དཔལ་འབྱོར་རིག་པ་ཟེར་མི་གཅིག་Buddhist Economics ཟེར་ཡ་དེ་གཅིག་བྲིས་བཞག་ངའི་སྐད་ཀྱི་ཨེ་ལི་ཡོ་ཟེར་ཡ་ཅིག་རེད། ཁོ་གད་མོ་ཤོར་ལ་རི་བོང་རྭ་རེད་ཟེར་གི་འདུག་རི་བོང་རྭ་གི་དཔལ་འབྱོར་རེད་ཟེར་གི་འདུག་ཁྱོད་རང་མིག་གིས་མ་མཐོང་པ་རེད་པ། ཤིན་ཅང་དེ་ངའི་དཔེ་ཆ་ནང་དེ་ལ་གོ་ག་ཡོད། ངའི་དཔེ་ཆ་དེ་ལྟོས་དང་། ཤིན་ཅང་གི་པར་དེ་དེ་བ་གོ་ག་ཡོད། ཤིན་ཅང་ནང་གང་དེ་ཤིན་ཅང་ནང་ནོར་སོ་སེ་ཟེར་དུས། ངོ་ཚ་མེད་ངན་རོ་རེད། ཅབ་ཅབ་ཅབ་ཅབ། འདི་ནས་གི་ཤེས་པ་ངན་པ་ཞིག་རེད་གོ། ད་ཡང་ཤེས་བྱ་བ་ཞིག་རི་བོང་རྭ་རེད་ཟེར་ནས་ཁོ་རང་ནང་བསྟན་ལ་རྒྱུས་མེད་པའི་རྟགས་རེད། ངས་ཁྲིད་བྱ་བ་ཁྱོད་རང་སུ་གཏོང་ཡོང་ཨ། ཨོ་དེ་ར་གཏོང་ས་ཡེ། ལོང་མ་ཨ་ར་ད་ར་འདི། གར་ཟེར་ང་ཚོ་གི། ཨོ། ང་གོང་ཅིག་མ་གཞི་གྲྭ་བ་དེ་ཚོ་གི་ཧམ་པ་བཤད་དང་སྐྱག་རྫུན་ལབ་ཡ་གི་རང་གི་གཤིས་ཀ་རེད་པ། བྱས་ཙང་ནི་མི་ཚང་མ་གི་སྐྱག་རྫུན་ལབ་འགྲོ་བསྡད་གི་ཡོད་དྲན་གི་ཡོད་མ་རེད། ད་མི་ཚང་མ་སྐྱག་རྫུན་ལབ་གི། སྐྱག་རྫུན་ལབ་གི་དེ་གྲྭ་པ་དེ་ཚོ་གི་ཁྱོད་རང་ཚོ་འདྲ་པོ་དེ་ཚོ་གི་ཧམ་པ་དེ་རེད། འོ་དེ་ར་ངས་ཤོག་གཞུང་དེ་དེ་ལ་གཏོང་བ་ཡིན། ཀློག་ཤེས་གི་འདུག་ཡ། དེ་ད་ཁྱེད་ཚོ་ཞེ་དྲག་ཀློག་ཤེས་གི་མ་རེད་པ་དེ། ད་ཡིག་ཆ་ཆ་ཚང་ལ་གི་ནང་ཡོད་རེད། ཁྱོད་ད་ད་རུང་དེ་མ་ཤེས་ན་ཡིག་ཆ་དེ་ངོ་མ་དེ་ང་ཚོ་དེ་ནང་ཡོད་རེད། ད་ཧུ་ཐུག་ནི་འདི་འདྲ་ཅིག་རྩ་འཇིག་ཤེས་རྒྱུ་ཟེར་ཡ་དེ་དེ་རེད། སྒྲ་པ་ལི་སྒྲ་ནང་ལ་དེ་ལ་དེ་ནང་བཞིན་ཡོད་རེད། པ་གླིང་དཀར་ནང་ལ་བྲིས་ཡོད་པ་དེ་འདི་དང་ཡི་གེ་གཅིག་པ་གཅིག་རྐྱང་རེད། ཧ་གོ་སོང་ང་། ཨ་རོ། ང་གང་ཞིག་གཟའ་རུ་ཟེར་དེ་རེད། སྟག་རི་གཉན་གཟིགས་དང་ལྷོ་བྲག་རྒྱལ་པོ་གཉིས་འཁྲུག་པ་བྱས། སྟག་རི་གཉན་གཟིགས་བཙོན་ཁང་ནང་བཙུད། ལྷོ་བྲག་རྒྱལ་པོ་ཡི་གེ་གཏོང་བསྡད་དེ་ཚོ་བོན་གྱི་ཡིག་ཆ་ནང་ལ། སྒྲ་པ་གླིང་དཀར་ནང་ལ་གསལ་ཐག་ཆོད་ཡོད་རེད། དེ་ཚོ་ཅི་བ་ལྟ་མ་མྱོང་ལ་ཧང་བཤད་བཟོ་མ་རེད། ངས་ཟེར་ནས་དངོས་གནས་ཁྱོད་ལྐུགས་པ་རེད། ད་རེས་ངས་རྩེད་མོ་མེད། བོང་རྫི་ཁྱེད་གཉིས་དཔེ་འདྲ་པོ་རེད། ཀླད་པ་ནང་ལ་རྩ་གཅིག་མ་གཏོགས་མེད་མཁན་ཁྱེད་འདྲ་པོ་ཟེར་བགྲོ་གླེང་བྱེད་ཐབས་ཤེས་ཡོད་མ་རེད། ང་ཚོ་དཔེ་ཆ་མང་པོ་བལྟས་ཚར་བས་དཔེ་ཆ་གོང་འོག་སྔ་རྗེས་དེ་ཚོ་གི་འབྲེལ་བ་ག་འདྲ་ཡོད་པ་ཧ་གོ་བསྡད་ཀྱི་ཡོད་རེད། འཕངས་ན་ཕར་འཕངས་སར་བསྡད། དེ་འགྲིག་བསྡད་ཀྱི་རེད། ཤེས་ཀྱི་མ་རེད་ཟེར་དུས་མི་ཤེས་དུས་ཐམས་ཅད་མཁྱེན་པ་འཁྲབ་མ་ཐུབ། དེ་གྲྭ་པ་ཚོ་གི་ཐུན་མོང་གི་སྐྱོན་ཅིག་རེད། ཧོ་བཤད་བཟོ་མ་བསྡད་ཨ་རོ། ང་ཚོ་ཁྲོ་ཤིང་དགོས་ཡས་མེད་ཟེར་དུས་བོད་ཀྱི་སྒྲ་པ་གླིང་དཀར་ཤི་ས་བཟོ་བཟོ་ནི་དེ་ཚོ་དང་འབྲེལ་བ་ཡོད་མ་རེད། ཁྱོད་དེ་སྤོ་ཏོ་འགྲོ་གི་མ་རེད་ད། ངོ་ཚ་མེད་པ་རོ་རེད་ཁོ། ཀླད་པ་ནང་རྩ་གཅིག་མིན་གི་རྩ་ཕྱེད་ཀ་བོ་མི་འདུག་ཁྱོད་ལ་རྩ་ཁྱོན་ནས་ཡོད་ས་མ་རེད། རྩ་ཁྱོན་ནས་ཚོགས་མི་འདུག་ཁྱོད་ལྟོ་བཟོ་ཅོག་ཅོག་བཟོ་ནས། ད་ཕྱིས་སུ་ཁྲིད་ཡ་ཡི་དེ་ཚོ་ཅོག་ཅོག་བེ་རི་འདྲ་པོ་ཟེར་ནས་སྒྲ་པ་གླིང་དཀར་ལྟོ་བཟོ་དེ་ཚོ་དེ་ཅོག་ཅོག་ཁ། ད་སྔོན་གྱི་ཡི་གེ་རྙིང་པ་དེ་ཚོ་ལ་དེ་ཕར་ལན་པོ་རྒྱག་ནས་ད་ཡིན་ན་ཡོད་རེད་ཟེར། ཏུན་ཧོང་ཡིག་ཆ་ནས་ལས་ནས་ལྟོ་བའི་དུས་ནས་ཡོད་རེད་ཟེར། གང་འདུག་ཟེར། སྣ་རུ་སྲོང་བཙན་ཁུ་ཡོད་ཟེར། ད་མ་རེད། ལྷོ་བྲག་རྒྱལ་པོ་ཅིག་ཡོད་རེད། དེ་དུ་སྒྲ་པ་གླིང་དཀར་གི་ལྷོ་བྲག་རྒྱལ་པོ་དང་སྣ་རུ་སྲོང་བཙན་དགྲ་ཐུག་ར་དེ་ནས་ཡོད་རེད་ཟེར། དེ་ཅི་ཕེར་རེད་ཁོ། ལྷོ་བྲག་རྒྱལ་པོ་ཕྱིས་སུ་ལ་ཡོད་ར་ཁོ། ལྷོ་བྲག་གི་དཔོན་པོ། དེ་སྔོན་ལ་ཡོད་རེད་ཁོ། དེ་ཡས་པ་ཙག་ཅིག་ག་ལྷོ་བྲག་གི་དེ་ནས་དཔོན་པོ་དེ་ཡས་པ་ཙག་ཅིག་གི་དེ་ཚེ་ཡོད་ད་ག་རེ་འགྲོ་དར་ཆོག་ཁྱོད་རི་ལོག་བཞུགས་མ་མྱོང་མེད་རི་ལོག་གི་རྩ་ཆེ་ནས་མེད་ཡིན་ཟེར་དེ་གི་རེད་ཆོག་དེ་ཡག་པོ་ལ་སྔ་མ་ཁྲི་སྟག་རྒྱལ་རེད། དེ་ཉི་མ་མི་འདུག་ཉི་མ་དེ་མེད་ན་ཉི་མའི་དྲི་མ་མེད་ར་ཡིན་ཚ། ད་ཐུ་ཐེ་བུ་ཚོ་རྫི་ཀ་དེ་གི་འདུག་ཨ། དེ་ནས་བཤད་དེ་ཕ་ནི་ཕ་ས་བསྡད་ཟིན། ཕ་ནི་ཕ་ས་མི་བསྡད་ངས་ཁྱོད་ར་བ་ཁྱོད་གི་དུས་ར་དེ་གུང་ཚ་ཞིག་ལ་གྲྭ་པ་དེ་ཚོ་ཁེ་སང་དེ་མ་བསྡད་མི་བསྡད་རྩེ་པ་ནི་རྒྱག་ཚར་ཟེར་དེ་ནས། ཁོ་རྫི་ཀ་མང་པོ་དེ་གི་ས་ཁྲལ། ད་ཅི་བྱས་ན་ངས་གི་དེའི་ལོ་རྒྱུས། ལོ་རྒྱུས་གླེང་དོན་ནང་ལ་ཁྱོད་པད་མ་ར་གི་བདེན་མེད་དེ་ཤོག་དང་པོ་ནས་མེད། མི་དེ་ནས་ངས་དགག་དགོས་ཡ་བྱེད་ཡ་དེ་འདུག་དེ་ནས་ཁྱོད་རང་ཧ་གོ། ཁྱོད་རང་གི་ལྟོ་བཟོ་ག་ཚད་བྱེད་དུས་བོད་མི་མང་ཧ་གོ་རེད། རང་ནང་གོ་ཤ་ག་རེ་བྱེད་དུས་དཔྱད་གཞི་ཡིག་ཆ་སྤུས་དག་པོ་དེ་ཚོ་ག་བཞག་འདུག་ཕྱིས་སུ་གསར་བཟོ་དེ་ཚོ་ལ་རི་ཐོ་ག་ཚད་སྤྲད་འདུག་གཉིས་པ་དེ་ཚོ་ལ་དེ་ནས་ལྷན་པོ་ག་ཚད་རྒྱག་འདུག་ཨོ་དེ་ངས་ཁྱོད་རང་དེ་ནས། དེ་པད་མ་ར་གི་ལྡེ་མིག་དེ་དང་པོ། ན་ནིང་སྔ་མ་བཀྱག་ཚར། ཁྱོད་བཀྱག་མེད་དོ་དོ་བཟོ་གི་འདུག་ད་ངས་བཀྱག་ཡོང་ཨ། ཁྱོད་དེ་ཚོ་མེད་ན་རྒད་པོ། དེ་གི་མ་ནི་དེ་ཚོ་མེད་ན་ད། ཁོ་མ་ནི་ཡིན་པའི་རྟགས་ན་དེ་ངས་བལྟས་བྱས་ཡོང་། ཁྱོད་བསྡད་དེ་མ་ནི་རེད་ཁོ། ཆགས་སྡང་། ཕྱོགས་ཞེན། ཡང་ན་དཔྱད་གཞི་ཡིག་ཆ་དེ་ཚོ་དེ་རིན་ཐང་ཆེ་བ་དེ་ཚོ་དེ་ལ་རིན་ཐང་མི་བརྩི་བ། ཕྱིས་སུ་བྲིས་བཞག་གི་དེ་ཚོ་དེ་ལ་རིན་ཐང་བརྩི་བ། ཁྱོད་རང་ཡིག་ཆ་དེ་དེ་རེད། ད་པད་མ་ར་གི་ལྡེ་མིག་དེ་རེད་དེ། སྤྲད་མཁན་དེ་བོ་ཁྱོད་རང་འདྲ་བོ་ཅིག་ཡིན་ས་རེད་ཁོ། རྒན་པ་འདྲ་རྒན་ཤོས་ཕ་ལུ་ན་ཟེར་བ་ནང་བཞིན་ཨང་རྒས་སྤྲད་མཁན་དང་སྤྲད་ས་གཉིས་གཅིག་པ་གཅིག་རྐྱང་ཅིག་ཡིན་ས་རེད། ང་ཚོ་ཕ་ཡུལ་ལ་སྐྱི་ཏི་ཀི་ཚུགས་ཟེར། གཅིན་པ་གཏོང་ཡ་དང་གཅིན་པ་གཏོང་ས་བསྟན་ཞིག་ར། སྐྱི་ཏི་ཀི་ཚུགས་ཡོད་ས་རེད། དེ་དེ་འདྲ་ཅིག་ཡིན་ས་རེད། ཨོ་བོ་ཚོ་ཁྱོད་གཉིས་རྒྱ་བོར་དང་ཁྱོད་གཉིས། གཅིག་གི་གཟའ་རོ་ཟེར། གཅིག་གི་ཁྲམ་པ་དང་དེ་ནས། ཨོ་དེ་ཟེར་ནས་ད་ཁྱོད་རང་གཉིས་གཅིག་པ་གཅིག་རྐྱང་རེད། སྐད་ཆ་བཤད་སྟངས་གཅིག་པ་གཅིག་རྐྱང་རེད། རྣམ་དཔྱོད་ཀྱི་རྩ་རི་ལག་ན་ཡོད་མ་རེད། ཁོའི་སྤུས་དག་པ་དེ་ཚོ་ནི་བཤད་ཤེས་མ། ད་ཁྱོད་གཉིས་དཔེ་ཤེས་རྒྱག་གི་ནི་ད་མང་པོ་ཡོད་ཁོ། དཔེ་མཚོན་དེ་ཚོ་ནི་རང་ག་ཚད་ཅིག་ཤེས་ཤེས་རོགས་ཁོ། དཔེ་ཤེས་མ་རྒྱག་དེ་རྣམ་དཔྱོད་རིག་པ་འགལ་ཟླ་སྤོང་མ་ཤེས་ཡིན་ཚ། དེ་ནི་གོང་ལ་བཤད་ཡི་དེ་འོག་ནས་འགལ་ཟླ་ཆོད། འོག་ནས་བཤད་ཡི་དེ་གོང་ནས་འགལ་ཟླ་ཆོད་ནས། དེ་ནི་ཞྭ་སྐད་ཀྱི་ཚོགས་ནས་ཟེར་བས། ང་ཚོ་ཕ་ཡུལ་ཞྭ་སྤྲེལ་སྤྲེལ་བའི་ཚོགས་ནས་ཟེར་ཁོ། བལ་འདྲ་འདྲ་དང་རྩྭ་ནང་དང་ཤིང་འདྲ་འདྲ་དང་བལ་ནང་པ་འདྲ་བོ་དང་དེ་ནི་བལ་གད་སྙིགས་འདྲ་མི་འདྲ་དང་ཡང་བསྒྲུགས་ནས། ཨོ་དེ་ནས་ནོར་གྱི་རེད་དེ་འདུག་ཟེར་དེ་ཡིན་གོ། ད་ཁྱོད་རང་གི་གཟའ་རོ་ཟེར་ལ་ཕན་ཐོགས་གང་ཡོད་མ་རེད། ང་ཀོ་ཤི་ལག་ཁ་ཤས་ཡོད་མ་རེད་ཁྱོད། ཁྱོད་རང་ལ་དེ་རེད་དེ་ནས། གེ་སར་ལྷ་རྗེ་ཟེར་བོན་ནག་ཞིག་འདུག་ཨོ་དེ་དང་གཅིག་པ་རེད། འདི་ཚོ་ཁྱོད་རང་ག་རེ་ཟེར་ན་ཁྱོད་གི་བོན་པོ་ལ་ཞེ་པོ་ཅིག་སྒྲ་པ་གླིང་དཀར་དང་ཕྱིས་གསར་བཟོ་བཟོ་ཡོད་དེ་ཚོ་སྔོན་མ་རྙིང་པ་ཞེ་པོ་ཅིག་རེད་ཟེར་བཞག་ཡིན་ཙང་། དེ་ནས་དགའ་གི་རེད། ནང་ཁྱེད་ནང་པ་ཟེར་ལེ་རོ་དེ་འོ་ལྟོ་བཟོ་བཟོ་ནས། ཨོ་དེ་ནས་བི་མ་ལའི་འགྲེལ་པ་དེ་སངས་རྒྱས་ཤཱཀྱ་ཐུབ་པ་དང་འབྲེལ་བའི་སྒོ་ནས་སྒྲ་ཐམས་ཅད་ལ་འགྲེལ་བ་རྒྱག་བཞག་ད། ད་དེ་ནས་བསྟན་པ་སྣང་བ་དག་པ་ཅིག་ཟེར་ཡོད་རེད་དེ། ད་དེ་བོན་པོ་དེ་རེད་ཟེར་ལབ་དེ་རེད། གཅིག་པ་རེད། ད་ཁྱོད་ཚོ་གཉིས་ཀྱིས་མ་གཞི་འདི་དེ་ཚོ་འབུ་ར་པ་དེ་ཚོ་གཉིས་ཀྱིས་དེ་རི་ལ་བཞུགས་མ་ཡིན་ཙང་འགལ་འདུ་བྱས་ནས་སྤོ་ཤེས་མ་བསྡད། ག་ནས་སྤོ་ག་ནས་ད་ཁོ་ཚོ་དཔེ་ཕུ་ཏུ་ཆུད་པ་རེད། བསྡད་སྤོ་དཔེ་དུ་ཤོག་གྲོགས་དེ་ཚོ་རྒྱག་མགོ་ལ་དེ་དེ་འདྲ་ཞིག་བྲིས་དེ་ཡས་ཟེར། ད་མ་ལོག་དེ་ག་དེ་མ་བསྡད་མང་པོ་ལྟ་མ་མྱོང་ཡས་དེ་ཟ་ད་དེ་ཡག་པོ་ཞིག་དུས་བྲལ་བ་ར་ཁོ། འདི་ལྟ་ཡོད་ན་དེ་ནས་དེ་ནང་མང་པོ་ཞིག་འདུག་ཟེར། འོ་དེ་ནས་དེ་རེ་ཤི་འགྲོ་རེད་ཁོ། འགལ་འདུ་ནང་སྤོ་ཤེས་མ་རེད། ད་ལྟོ་བཟོ་འཆར་སྣང་རང་སྣང་དེ་ཚོ་དེ་ཡར་ནས། ད་ང་ཀོ་ཤི་འདྲ་བོ་སླེབས་དེ་ག་ད་དེ་ནས་ཁོ་ཤེས་མ་ཐུབ་ནས་ད་རྩ་མ་ཚོ་བ་རེད། ཀླད་པ་ནང་རྩ་གཅིག་མ་གཏོགས་མི་འདུག་ཁྱོད་རང་ལ་རྩ་གཏོང་ནི་མི་འདུག་ ཅིག་གི་ཤེས་ཀྱི་ཡོད་མི་འདུག་ཤེས་ཀྱི་མི་གི་དོན་ནི་མི་འདུག་ཨ། ལྟོ་བཟོ་ཅོ་ཅོ་བཟོ། ད་མི་བླ་མ་དེ་ག་བླ་མ་ག་ག་དེ་རེད་ཟ་རོགས་ཟེར་དེ་འདྲ་བ་དང་རྩ་མི་འདུག་ཟེར་དེ་འདྲ་བ་དང་གྲྭ་ལོག་དང་བླ་ལོག་དང་སྤྲེལ་ལོག་དང་སྨད་འཚོང་མ་ཟེར་དེ་དེ་ཁྱོད་རང་གཤིས་ཀ་རེད། ད་ཁྱོད་ཚེ་མ་བཟོ་ན་ངས་སྤེན་པ་ར་གི་དེ་མིན་མགོ་ནས་མི་ཐོན་ནས།